ཕྱི་ལོ་2025ལོ་ཡི་རིགས་མཐར་གཙུག་ལག་སློབ་གཉེར་ཁང་གི་བགྲོ་གླེང་ཐེངས་བཞི་པར་དངོས་སུ་ཕེབས་པའི་དེ་ནི་དགེ་བཤེས་རྣམ་པ་གཉིས། དེ་ནི་སློབ་དཔོན་དང་མཁན་པོ་རྣམ་པ། མཁན་པོ་དང་སློབ་དཔོན་རྣམ་པ་བཅས། དེ་བཞིན་དུ་དེ་ནི་དགེ་འདུན་འདུས་པ་རིན་པོ་ཆེ་ཡོངས་སུ་རྫོགས་པ་ལ་ནི་སྔ་དྲོའི་ཆ་ལ་འཚམས་འདྲི་དང་སྦྲགས། དེ་ནི་དེ་རིང་ད་ལྟ་ཞོགས་པའི་ཆ་ལ་བགྲོ་གླེང་དེ་ཨ་ནི་ཆོས་མངོན་པ་མཛོད་ནས་དེ་ནི་གནས་དྲུག་པ་ལས་འཕྲོས་ཏེ་དེ་ནས་མཐོང་ལམ་ལ་དཔྱད་པ་བྱས། དེ་ནས་དེ་དང་དེ་ནས་ག་རེ་ཟེར། བྱེ་བྲག་སྨྲ་བའི་དེ་ནས་འདོད་པའི་ད་ཞུགས་གནས་བརྒྱད་ཀྱི་སྐོར། འོ་དེ་རྣམ་པ་ག་ཟེར་བརྗོད་གཞི་དེ་རྣམ་པ་གཉིས། བརྗོད་གཞི་དེ་ལ་དེ་གཉིས་ལ་དེ་ནི་བགྲོ་གླེང་གནང་ཡ་རེད་ཤག་དེ་ཡིན་དུས་དེ་ནི་ད་ལྟ་དུས་ཚོད་མང་པོ་མ་བཀག་པའི་སྒོ་ནས་དེ་ནི་ཁྱེད་རྣམ་པས་བརྗོད་གཞི་སྒྲོག་སྦྱང་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། སོ་སོ་སྐྱེ་བོའི་ཚུལ་བཟུང་ནས། དགུ་བཅུ་གོ་དགུ་འབུམ་སྡེ་ཡི། གསུང་རབ་རྣམས་ལ་གཟུངས་སྤོབས་ཅན། མཁས་མཆོག་དབྱིག་གཉེན་ཞབས་ལ་འདུད། ད་དེ་ཡང་བདག་ཅག་གི་སྟོན་པ་མཉམ་མེད་རྫོགས་པའི་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་བ་དེ། ད་དེ་ཡང་ཨ་ནི་ཉོན་མོངས་པའི་བདུད། ཕུང་པོའི་བདུད། འཆི་བདག་གི་བདུད། ལྷ་ཡི་བུའི་བདུད། དེ་ཨ་ནི་བདུད་ཐམས་ཅད་བཅོམ་པའི་ཆོས་སྐུ་མངའ་བའི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་སངས་རྒྱས་ལ་མཆོད་པར་བརྗོད་པ་དང་། དེ་ནས་དེ་བཞིན་དུ་རྒྱལ་བའི་བཀའ་ཐམས་ཅད་ལེགས་པར་ཐུགས་སུ་ཆུད་པའི་ཀུན་མཁྱེན་གཉིས་པ་སློབ་དཔོན་དབྱིག་གཉེན་ཞབས་ལ་གུས་ཕྱག་སྔོན་དུ་བཏང་ནས། དེ་ནས་ད་ལོའི་བགྲོ་གླེང་ཐེངས་བཞི་པ་འདིར་ཆོས་མངོན་པ་མཛོད་ནས། དེ་ནས་བྱེ་བྲག་སྨྲ་བའི་འདོད་པའི་ཞུགས་གནས་བརྒྱད་ཀྱི་སྐོར། ཞུགས་གནས་བརྒྱད་ཀྱི་སྐོར་ལ་དེ་ནས་བཤད་འདོད་བྱུང་། ད་དེ་ཡང་དེ་ནས་སྤྱིར་བཏང་ཞུགས་གནས་བརྒྱད་ཀྱི་རྣམ་གཞག་དེ་དེ་ནས་ད་གཞུང་ནང་ལ་གསལ་པོ་ཡོད་རེད་དེ། ཡིན་ན་ཡང་ད་ཤེར་ཕྱིན་ཞི་བྱེད་ངལ་གསོ་ནང་དུ་མེད་པའི་གི་དེ་ནས་དབྱེ་བའི་རྣམ་གྲངས་མང་པོ་ཞིག་དང་། དེ་ནས་དགྲ་བཅོམ་པའི་འབྲས་བུ་ལས་དེ་ནས་ཉམས་པ་ཡོད་དམ་མེད་ཟེར་བའི་འོ་དེའི་སྐོར་ལ་དེ་ནས་ཅུང་ཟད་ཅིག་ཨ་ནི་བཤད་འདོད་བྱུང་། ད་དེ་ནས་དེའི་སྐབས་དེ་ལ་དེ་ནས་ད་དྲི་བ་ལ་ལན་བརྒྱབ་མ་ཐུབ་པ་དང་། དེ་ནས་ལན་ནོར་བ་དང་ཕྱིན་ཅི་ལོག་པ་བརྒྱབ་པ་ཡིན་ན། དེ་ནས་དགེ་བའི་བཤེས་གཉེན་རྣམ་པ་གཙོས་པའི་གི་དེ་ནས་ཆོས་གྲོགས་ཡོངས་ནས་ནོར་བཅོས་གནང་རོགས་ཟེར་ནས་ཞུ་རྒྱུ་དང་། ད་དེ་ཡང་ཨ་ནི་ཞུགས་གནས་ཀྱི་སྐོར་ད་རྩ་བའི་ས་བཅད་ལྔ་ཡི་སྒོ་ནས་འཆད་པ་ཡིན་ན། ཞུགས་གནས་ཀྱི་མཚན་ཉིད་དང་བཅས་པ། དེ་ལ་དབྱེ་བ། ཕར་ཕྱིན་ལྟར་ཅིག་ཅར་བའི་རྣམ་གཞག་ཚིག་ཟིན་ལ་མེད་ཀྱང་ཅིག་ཅར་བ་བསྟན་པ། ལུང་གི་སྒོ་ནས་རྒྱུན་ཞུགས་ཞུགས་པ་རྒྱུན་ཞུགས་མ་ཡིན་པ་བསྟན་པ། དེ་ནས་དགྲ་བཅོམ་པའི་འབྲས་བུ་ལས་ཉམས་པ་ཡོད་མེད་བསྟན་པ། ད་དེའང་ད་དང་པོ་ཞུགས་གནས་བརྒྱད་དེ། དེ་ནས་རྒྱུན་ཞུགས་ཞུགས་པ་རྒྱུན་ཞུགས་འབྲས་གནས། ཕྱིར་འོང་ཞུགས་པ་ཕྱིར་འོང་འབྲས་གནས། ཕྱིར་མི་འོང་ཞུགས་པ་ཕྱིར་མི་འོང་འབྲས་གནས། དེ་ནས་དགྲ་བཅོམ་ཞུགས་པ་དགྲ་བཅོམ་འབྲས་གནས། འོ་དེ་རེད་བ། ད་དེ་དག་གི་མཚན་ཉིད་དེ་དེ་ནས་རྗེ་བཙུན་ངལ་གསོ་ཨ་ནི་གཞི་བཞག་བྱས་ནས་ཨ་ནི་བཀོད་བཞག་ཡོད། ད་གཉིས་པ་དབྱེ་བ་ལ་ཆ་བཞག་པ་ཡིན་ན། ཨ་ནི་སྤྱིར་བཏང་ད་ཞུགས་གནས་བརྒྱད་ཀྱི་དབྱེ་བ་དེ་ཚོ་དེ་ནས་གཞུང་ནང་ལོགས་ལ་དེ་ནས་བཀོད་ཡོད་རེད་དེ། ཡིན་ན་ཡང་ཨ་ནི་མཛོད་འགྲེལ་སྒྲུབ་སྡེ་ཆེ་ཤོས་དང་། དེ་ནས་རྗེ་བཙུན་ངལ་གསོའི་ནང་དུ་མ་འཁོད་པའི་གི་དེ་ནས་དབྱེ་བའི་རྣམ་གྲངས་མང་པོ་ཞིག་ཡོད་རེད། འོ་དེ་དེ་ནས་མཆིམས་འཇམ་པའི་དབྱངས་ཀྱིས་མཛད་པའི་ཨ་ནི་མཆིམས་མཛོད། འོ་དེ་ལ་གཞིར་བཟུང་ནས་ཨ་ནི་བྲིས་ཡོད། ད་དེ་ཡང་ཨ་ནི་དཔེར་ན་རྒྱུན་ཞུགས་ཞུགས་པ་དད་པའི་རྗེས་འབྲང་ལ་ཨ་ནི་དབྱེ་བ་ག་ཚོད་ཡོད་རེད་ཟེར་ན། དེ་ནས་12150ཡོད་པ་དང་། རྒྱུན་ཞུགས་ཞུགས་པ་ཆོས་ཀྱི་རྗེས་འབྲང་ལ་དབྱེ་ན་དེ་ནས་2430ཡོད་པ་དང་། རྒྱུན་ཞུགས་འབྲས་གནས་དད་པའི་མོས་པ་ལ་དབྱེ་ན་810ཡོད་པ་དང་། རྒྱུན་ཞུགས་འབྲས་གནས་མཐོང་བས་ཐོབ་པ་ལ་དབྱེ་ན་162ཡོད་པ་དང་། དེ་ནས་ཆགས་བྲལ་སྔོན་སོང་ཕྱིར་འོང་ཞུགས་པ་དད་པའི་རྗེས་འབྲང་ལ་དབྱེ་ན་6175ཡོད་པ་དང་། དེ་ནས་ཆགས་བྲལ་སྔོན་སོང་ཕྱིར་འོང་ཞུགས་པ་ཆོས་ཀྱི་རྗེས་འབྲང་ལ་དབྱེ་ན་1215ཡོད་པ་དང་། ཆགས་བྲལ་སྔོན་སོང་ཕྱིར་འོང་འབྲས་གནས་དད་པའི་མོས་པ་ལ་དབྱེ་ན་405ཡོད་པ་དང་། དེ་ནས་ཆགས་བྲལ་སྔོན་སོང་ཕྱིར་འོང་འབྲས་གནས་མཐོང་བས་ཐོབ་པ་ལ་དབྱེ་ན་81ཡོད་པ་དང་། དེ་ནས་ཆགས་བྲལ་སྔོན་སོང་ཕྱིར་མི་འོང་ཞུགས་པ་དད་པའི་བྱེ་བྲག་ལ་དབྱེ་ན། 129,600་ཡོད་པ་དང་། དེ་ནས་ཆགས་བྲལ་སྔོན་སོང་ཕྱིར་མི་འོང་ཞུགས་པ་ཆོས་ཀྱི་བྱེ་བྲག་ལ་དབྱེ་ན། 25,920། འོ་དེ་འདྲ་ཞིག་འདུག་ད་དེ་ནས་སྐབས་དེ་ལ་དེ་ནས་དགུ་པ་རང་ཉིད་ཀྱིས་དེ་ནས་མ་མཇལ་བའམ་ཨ་ནི་ཧ་མ་གོ་བ་དེ་ཕྱིར་མི་འོང་འབྲས་གནས་དང་། དེ་ནས་དགྲ་བཅོམ་ཞུགས་གནས་གཉིས་ཀྱི་དེ་ནས་དབྱེ་བ་དེ་འདྲ་བ་དེ་དེ་ནས་ངས་མཐོང་མ་སོང་། ཁྱེད་རྣམ་པས་མཁྱེན་རྒྱུ་ཡོད་ན་དེ་ནས་གསུང་རོགས་གནང་། དེ་ནས་ལྷག་པར་དུ་ཨ་ནི། ཤེར་ཕྱིན་རྗེ་བཙུན་ངལ་འཚོ་དང་དེ་ནས་ཐེག་པ་ཆེན་པོའི་ལུགས་ལ་མེད་པ། ཨ་ནི་བྱེ་བྲག་སྨྲ་བའི་དེ་ནས་ཐུན་མོང་མ་ཡིན་པ་ག་རེ་འདོད་ཀྱི་འདུག་ཟེར་ན། ཨ་ནི་དགྲ་བཅོམ་པ་ལ་དབྱེ་བ་དྲུག་བཞག་གི་འདུག་ད་དེ་ཡང་ཨ་ནི་ཡོངས་སུ་ཉམས་པའི་ཆོས་ཅན། བདག་ཉིད་འཆི་བར་སེམས་པའི་ཆོས་ཅན། རྗེས་སུ་སྲུང་བའི་ཆོས་ཅན། གནས་པ་ལས་མི་བསྐྱོད་པའི་ཆོས་ཅན། རྟོགས་པའི་སྐལ་བ་ཅན། མི་གཡོ་བའི་ཆོས་ཅན། ད་དགྲ་བཅོམ་པའི་དབྱེ་བ་དྲུག་ཡོད་པའི་ནང་ནས་ཀྱང་ཨ་ནི་དགྲ་བཅོམ་གྱི་དབྱེ་བ་དང་པོ་ལྔ་པོ་དེ་ཨ་ནི་ཉམས་རྒྱུ་ཡོད་པ་ཞིག་རེད་འདུག་རེད་བ། དགྲ་བཅོམ་པ་ཐོབ་ཚར་ནས་ཡང་བསྐྱར་དགྲ་བཅོམ་པ་ལས་མར་ཉམས་བྱས་མར་སློབ་པ་ཆགས་འགྲོ་བ་འོ་དེ་འདྲ་རེད་འདུག་དེ་ལྟར་ཡིན་པ་ཡང་དེ་ནས་མཛོད་འགྲེལ་སྒྲུབ་སྡེ་སྤྱི་སྦྱོར་ནང་ལ་ག་རེ་གསུངས་འདུག་ཟེར་ན། ཡོངས་སུ་ཉམས་པའི་ཆོས་ཅན་སོགས་ལྔ་ནི་འབྲས་བུ་སྟེ་གློ་བུར་བ་ཡིན་པས། ཐོབ་པ་ལས་ཡོངས་སུ་ཉམས་པར་འགྱུར་ལ། དེ་དག་ཀྱང་རིགས་དང་འབྲས་བུ་དང་པོ་གང་ཡིན་དེ་ལས་ཉམས་པ་མ་ཡིན། རེད་བ། ད་ཡོངས་སུ་ཉམས་པའི་ད་གི་ད་དགྲ་བཅོམ་པ་ལ་དབྱེ་བ་དྲུག་ཡོད་རེད་བ། ཡོད་པའི་ནང་ནས་ཡོངས་སུ་ཉམས་པའི་ཆོས་ཅན་ནས་རྟོགས་པའི་སྐལ་བ་ཅན། འོ་དེ་ལྔ་པོ་དེ། དེ་ནས་དགྲ་བཅོམ་པའི་འབྲས་བུ་ཐོབ་ན་ཡང་དེ་དགྲ་བཅོམ་པ་ལས་མར་ཉམས་བྱས་དེ་ནས་ཕྱིར་མི་འོང་དང་དེ་ནས་ཕྱིར་འོང་འོ་དེ་འདྲ་ལ་དེ་ནས་མར་ཉམས་འགྲོ་བ་དེ་འདྲ་ཡོད་རེད། ད་ཡིན་ན་ཡང་རྒྱུན་ཞུགས་ཀྱི་འབྲས་བུ་ལས་ཉམས་ཀྱི་མ་རེད་རེད་བ། འོ་ཨ་ནི་མཐོང་ལམ་ནས་མར་ཉམས་ཀྱི་མ་རེད་འོ་དེ་འདྲ་ཅིག་གསུང་གི་འདུག་ད་དེ་འདྲ་གི་དགྲ་བཅོམ་པ་དེ་ནས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་ནས་ཉམས་པ་དེ་ཡང་ཨ་ནི་དེ་ཡང་རང་རྒྱུད་ལ་ཉོན་མོངས་སྐྱེ་བའི་སྒོ་ནས་ཉམས་ཀྱི་རེད་གསུང་གི་འདུག་རེད་བ། ད་དེ་གསུངས་ཡོང་དུས་དེ་དང་འགལ་བ་དེ་ནས་མཛོད་འགྲེལ་སྒྲུབ་སྡེ་སྤྱི་སྦྱོར་ནང་ག་རེ་གསུངས་འདུག་ཟེར་ན། ཉོན་མོངས་མི་སློབ་པ་ལ་ནམ་ཡང་མེད་ཟེར་ནས་འོ་དེ་འདྲ་ཅིག་ཨ་ནི་ཚིག་ཅིག་སླེབས་ཀྱི་འདུག་རེད་བ། ཉོན་མོངས་མི་སློབ་པ་ལ་ནམ་ཡང་མེད་ཟེར་ནས། ད་དགྲ་བཅོམ་པ་ལ་ད་མི་སློབ་པ་ལ་དེ་ནས་ཉོན་མོངས་མེད་ཟེར་ཚར་དུས་དེ་ནས། ད་གང་ལྟར་དགྲ་བཅོམ་པ་ཞིག་ཐོབ་པ་ལ་ངེས་པར་དུ་ཉོན་མོངས་གང་ག་སྤང་དགོས་ཀྱི་ཡོད་རེད། དེ་ནས་ཉོན་མོངས་ཐམས་ཅད་སྤངས་ཚར་བའི་གཞུག་ལ་སླར་ཡང་དེ་ནས་ཉོན་མོངས་སྐྱེ་བ་དེ་རྒྱུ་ག་རེ་གིས་བྱེད་ཀྱི་རེད། འོ་དེ་དེ་ནས་གུས་པ་རང་ཉིད་ཀྱི་དེ་ནས་དོགས་པ་ཆེ་ཤོས་ཤིག་ཡིན། འོ་ལགས་སོ་ཐུགས་རྗེ་ཆེ།